སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་སུ་མཇལ་ཁ་དང་བཀའ་སློབ་གནང་ཡོད་པ། སློབ་སྦྱོང་རྒྱ་ཆེ་བྱས་ན་ལག་ལེན་སྐྱེལ་བའི་ཁ་ཐུག་ལ་ཡང་ཕྱོགས་མང་པོ་ཅིག་ལ་རྒྱབ་སྐྱོར་ཡོད་རེད་པ། རི་ཆར་གྷེར་ལགས་ཀྱིས་རྒྱ་ནག་གི་ཁྲིམས་གསར་པས་ཕྱི་ཕྱོགས་ལ་ཤུགས་རྐྱེན་ཐེབས་སྲིད་པའི་ཉེན་བརྡ་བཏང་གནང་བ། བཙན་བྱོལ་བོད་མི་ཚོས་བློ་དགའ་ལགས་ཀྱི་བདུན་ཚིགས་གཉིས་པར་བོད་དོན་ལས་འགུལ་སྤེལ་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་དེ་རིང་གི་ལས་རིམ་ཁག་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་13ནས་17བར་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་ཁྱོན་1600ལྷག་ཙམ་ལ་མཇལ་ཁ་གནང་ཡོད་པ་དང་། མཇལ་ཁ་ཞུ་མཁན་ཚོས་རང་རང་གི་དཀའ་ངལ་ཞུས་ཤིང་སེལ་ཐབས་སྐོར་ལ་བཀའ་འདྲི་ཞུ་མཁན་ཡང་མང་པོ་བྱུང་ཡོད། ༸གོང་ས་མཆོག་ནས་ཐ་མག་ཉལ་ཐག་རིགས་སྤང་དགོས་པའི་སྐོར་ལ་བཀའ་གནང་བར། ཐ་མག་ཉལ་ཐག་ད་སྤྱིར་བཏང་མི་གིས་ཁོ་མ་བདེ་ཅིག་འདུག་ག། གང་ལྟར་མི་སྤྱི་ཚོགས་ནང་ལོགས་ལ་ཡ་ཉལ་ཐག་འཐེན་ན་ནོར་འཁྲུལ་ཡིན་པ་ཞིག་ང་ཚོ་མཐོང་བསྡད་དགོས་རེད་པ། བྱས་ཙང་ཀ་ཉལ་ཐག་འཐེན་རྒྱུ་ཡོད་མ་རེད། དཔེར་ན་ང་ཡི་དེ་འགན་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཉལ་ཐག་མ་འཐེན་ན་ཞེ་དྲག་ཡག་གི་རེད། དེ་མིན་ཡང་སློབ་སྦྱོང་གི་སྐོར་བཀའ་གནང་བར། ད་སློབ་སྦྱོང་རྒྱ་ཆེ་ཙམ་བྱེད་ད། སློབ་སྦྱོང་གནད་འགག་གཅིག་མེད་པ་བྱེད། སློབ་སྦྱོང་རྒྱ་ཆེ་བྱས་ན་ཨེ་ནི་ཡང་ལག་ལེན་སྐྱེལ་བའི་ཁ་ཐུག་ལ་ཡང་ཕྱོགས་མང་པོ་ཅིག་ལ་རྒྱབ་སྐྱོར་ཡོད་རེད་པ། ཡང་གཞོན་སྐྱེས་ཤིག་གིས་སེམས་ནང་དངངས་འཚབ་སྐྱེ་དུས་སེལ་ཐབས་སྐོར་བཀའ་འདྲི་ཞུ་དུས་འདི་ལྟར་བཀའ་གནང་འདུག། དངངས་སྐྲག་བྱེད་དགོས་མེད་པ། ང་ཚོ་དེ་ནང་པའི་ལུང་པ་ཞིག་རང་ལ་ཡོད་རེད། ཨེ་ནས་ང་དེ་ཡོད་རེད། དངངས་སྐྲག་ཁྱོན་ནས་བྱེད་དགོས་མ་རེད། བསམ་བློ་ལྷོད་ལྷོད་བྱས། ཨེ་ནས་སོ་སོའི་ག་ཚོད་ཐུབ་ཐུབ་ཀྱིས་ཅིག་སློབ་སྦྱོང་ཡག་པོ་ཞིག་བྱས། ཨེ་ནས་ལྷག་དོན་སངས་རྒྱས་ཀྱི་ཆོས་སློབ་སྦྱོང་ཡག་པོ་ཞིག་བྱེད་དང་། ཨེ་ནས་བློ་བདེ་པོ་ཡོང་གི་རེད། ཕྱི་ཟླ་7པའི་ཚེས་8ཉིན་ནས་ཤྲི་ལང་ཀའི་ནང་ནང་པའི་དགེ་སློང་དང་མི་སྐྱ་དད་ལྡན་པ་རྣམས་ཀྱིས་བི་ཡ་ག་མ་ཤྲི་བོ་དྷི་རུ་ཁུ་ར་མ་མ་ཧཱ་བི་ཧ་ར་ཡའི་དགོན་པར་འདུ་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་འདུག། མཛད་སྒོའི་ཐོག་ཤྲི་ལང་ཀའི་ནང་པའི་དགེ་འདུན་པའི་ཚོགས་སྡེ་ཁག་གསུམ་གྱི་སྐུ་ཚབ་དགེ་སློང་དང་དགེ་བཙུན་130ཙམ་མཉམ་ཞུགས་ཀྱིས་ལྷུང་བཟེད་འབུལ་བའི་སྲོལ་རྒྱུན་གྱི་མཆོད་སྦྱིན་མཛད་སྒོ་དང་མ་ཧཱ་སངྒྷའི་དུང་འཁོར་དང་། གླེང་སྟེགས་འདུ་འཛོམས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་ཞུས་ཤིང་། དགེ་སློང་དང་དགེ་འདུན་པར་བསྙེན་བཀུར་མཆོད་འབུལ་གྱི་མཛད་རིམ་དང་། དེ་བཞིན་མངལ་ཆགས་ཡོད་པའི་བུད་མེད་རྣམས་ལ་ཟས་བཅུད་ལྡན་པའི་འཚོ་བཅུད་ཐུམ་སྒྲིལ་བགོ་འགྲེམས་བཅས་ཀྱི་ཐོག་ནས་སྐུའི་འཁྲུངས་སྐར་ལ་སྲུང་བརྩི་ཞུས་ཡོད་འདུག། བོད་ཁམས་ཁུལ་གྱི་གསེར་རྟ་མངའ་རིས་ནང་བསྟན་སློབ་གླིང་དུ་གྲྭ་བཙུན་གྱི་བཞུགས་ཤག་ཉུང་མཐར་10000ལྷག་བཤིག་པའི་ལས་འགུལ་གསར་པ་ཞིག་འགོ་བཙུགས་ཡོད་འདུག། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། གྲྭ་ཤག་བཤིག་པའི་ལས་འགུལ་འདི་སྤྱི་ཟླ་7པའི་ཚེས་13ཙམ་ནས་འགོ་བཙུགས་པ་དང་། མཚན་མོར་ལས་ཀ་བྱེད་ཀྱི་ཡོད་པ་དེ་ནི་ཕྱི་ལ་གནས་ཚུལ་འགྲེམས་སྤེལ་དང་བརྙན་ཕབ། མཁའ་དབྱིངས་ནས་བརྟག་དཔྱད་ལས་གཡོལ་བའི་ཆེད་དུ་ཡིན་པ་བརྗོད་འདུག་ལ། ཟླ་བ་7པའི་ཚེས་15བར་གྲྭ་ཤག་དྲུག་བཤིག་ཚར་ཡོད་པ་དང་། ད་རེས་ཀྱི་ལས་འགུལ་ནང་གྲྭ་བཙུན་གྱི་བཞུགས་ཤག་ཉུང་མཐར་ཡང་1600ལྷག་ཙམ་བཤིག་རྒྱུ་ཡིན་པ་ཐོ་གཞུང་ནང་བཀོད་ཡོད་པ་བརྗོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རེས་ཀྱི་གཏོར་བཤིག་འདི་རྒྱ་ནག་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ལག་བསྟར་བྱས་པའི་རྗེས། བོད་ནང་ཆོས་ལུགས་རང་དབང་ལ་དམ་དྲག་སྔར་ལས་ཤུགས་ཆེ་བ་དང་། བཙན་ཤེད་ཀྱིས་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ཤུགས་ཆེ་རུ་གཏོང་བའི་ཆ་ཤས་ཤིག་ཡིན་པར་ངོས་འཛིན་གྱིས་སེམས་འཚབ་གནང་ཡོད་འདུག། རྒྱ་ནག་གིས་སྤྱི་ཟླ་7པའི་ཚེས་1ནས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ལག་བསྟར་བྱས་པའི་རྗེས། བོད་རང་སྐྱོང་ལྗོངས་དང་རྒྱ་ནག་དབུས་གཞུང་གཉིས་ཀྱིས་ཁྲིམས་འདི་བཞིན་གཞི་རིམ་དང་རྒྱལ་ཡོངས་སུ་ཁྱབ་སྤེལ་བྱེད་པའི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་འདུག། ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་གྲོང་རྡལ་སོགས་འཐབ་ཕྱོགས་གཅིག་གྱུར་ལས་བྱེད་115ལ་ཉིན་གྲངས་10འི་རིང་ཟབ་སྦྱོང་སྤྲད་དེ། བོད་རང་སྐྱོང་ལྗོངས་ཀྱི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་ཚེ་རིང་ཐར་གྱིས་ཟབ་སྦྱོང་སྐབས་ལས་བྱེད་པ་ཚོས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་དང་བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ལས་དོན་སྒྲིག་གཞིར་རྒྱུས་ལོན་བྱས་ཏེ། གཞི་རིམ་དུ་མི་རིགས་དང་ཆོས་ལུགས་ཀྱི་སྲིད་ཇུས་དྲིལ་བསྒྲགས་དང་། ཆོས་ལུགས་མི་སྣར་འབྲེལ་བ་འཛུགས་པ། ཉེན་ཁའི་གནས་ཚུལ་འཚོལ་ཞིབ་དང་སྙན་སེང་ཞུ་བ་སོགས་ཀྱི་ལས་འགན་འཁུར་དགོས་པ་ནན་བརྗོད་བྱས་འདུག། དེ་དང་དུས་མཚུངས། སྤྱི་ཟླ་7པའི་ཚེས་17ཉིན། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགོད་ལས་ཁུངས་ཀྱིས་པེ་ཅིང་དུ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་དང་འབད་བརྩོན་གྱི་སྟོབས་ཤུགས་སྤེལ་བ་ཟེར་བའི་བརྗོད་གཞིའི་ཐོག་ནས་གསར་འགོད་ལྷན་ཚོགས་འཚོགས་ཏེ། བོད་དང་ཤིན་ཅང་། ནང་སོག། ཡུན་ནན་དང་མཚོ་སྔོན་སོགས་ཀྱི་ལས་བྱེད་པ་ཚོས་མི་རིགས་མཐུན་སྒྲིལ་དང་མི་རིགས་དབར་འབྲེལ་ལམ་སྤེལ་བ། ཁྲིམས་གསར་པ་ལག་བསྟར་གྱི་གལ་གནད་སྐོར་སོགས་གླེང་བ་དང་། བོད་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཚེ་རིང་ཐར་གྱིས་ཁྲིམས་དེར་བོད་ཀྱི་མི་རིགས་ཁག་གི་རྒྱབ་སྐྱོར་དང་དགའ་བསུ་ཡོད་ཅེས་བཤད་འདུག། འོན་ཀྱང་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་འདིར་ངོ་རྒོལ་མུ་མཐུད་བྱེད་བཞིན་ཡོད་པ་དང་། ཁྲིམས་འདིས་བོད་པ་དང་ཡུ་གུར། སོག་པོ་སོགས་ཀྱི་སྐད་ཡིག་དང་རིག་གཞུང་ཆོས་ལུགས་ཀྱི་ཐོབ་ཐང་ལ་ཤུགས་རྐྱེན་ཐེབས་རྒྱུ་མ་ཟད། ཉེ་ཆར་ཡུ་རོབ་དང་ཨ་རི་སོགས་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་འདིའི་ཐོག་བློ་འཚབ་དང་ངོ་རྒོལ་བྱེད་མཁན་མང་རུ་འགྲོ་བཞིན་ཡོད་འདུག་ཨ་རིའི་གློག་བརྙན་འཁྲབ་མཁན་གྲགས་ཅན་དང་བོད་དོན་རྒྱབ་སྐྱོར་བ་རི་ཆར་གྷེ་ལགས་ཀྱིས་ཉེ་ཆར་བརྙན་ཐུང་ཞིག་བརྒྱུད། རྒྱ་ནག་གིས་ལག་བསྟར་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་འདིས་ཕྱི་རྒྱལ་གྱི་མི་ཚོས་རྒྱ་ནག་དང་བོད་སྐོར་ལ་གླེང་སློང་བྱ་རྒྱུར་ཡང་ཤུགས་རྐྱེན་ཐེབས་སྲིད་པས། དེ་ནི་འཛམ་གླིང་གི་སྨྲ་བརྗོད་རང་དབང་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་འདུག་རི་ཆར་གྷེ་ལགས་ཀྱིས་མི་མང་པོས་གནད་དོན་འདི་བོད་གཅིག་པུའི་སྐོར་ཡིན་པར་བསམ་སྲིད་ཀྱང་། དོན་དངོས་ཐོག་ཁྱབ་ཁོངས་དེ་ལས་རྒྱ་ཆེ་བ་ཞིག་ཆགས་ཡོད་ལ། བོད་ནི་རྒྱ་ནག་གི་སྲིད་བྱུས་གསར་པ་ཚོད་ལྟ་བྱེད་སའི་ས་གནས་ཤིག་ཡིན་པ་དང་། བོད་ནང་ལག་བསྟར་བྱས་པའི་དམ་དྲག་དང་ལྟ་ཞིབ། བཙན་ཤེད་ཀྱིས་རྒྱ་ནག་ཅན་དུ་བསྒྱུར་བ། སྐད་ཡིག་དང་ཆོས་ལུགས་ལ་དམ་དྲག་བཅས་ཀྱི་སྲིད་བྱུས་འདི་རྣམས་ཀྱི་རྗེས་སུ་ས་གནས་གཞན་དུའང་རྒྱ་སྐྱེད་བྱེད་ཀྱི་ཡོད་ཅེས། Wall Street Journal ཚགས་ཁང་གི་ངོ་དེབ་སྟེང་གནས་ཚུལ་སྤེལ་ཡོད་འདུག་རི་ཆར་གྷེ་ལགས་ཀྱིས་མི་སྒེར་གྱི་སྨྲ་བརྗོད་རང་དབང་ལ་རང་གི་རྒྱལ་ཁབ་ཀྱི་ཁྲིམས་དང་རྩ་ཁྲིམས་ཀྱིས་སྲུང་སྐྱོབ་བྱ་དགོས་པ་ལས། ཕྱི་རྒྱལ་རྒྱལ་ཁབ་ཀྱི་ཁྲིམས་ཀྱིས་སྟངས་འཛིན་བྱ་མི་རུང་བས། གནས་ཚུལ་འདི་མང་ཙམ་ཁྱབ་སྤེལ་བྱས་ཏེ། རྒྱ་ནག་གི་ཁྲིམས་གསར་པའི་ནང་དོན་ལ་མང་ཚོགས་ཀྱིས་ཤེས་རྟོགས་བྱ་དགོས་པའི་འབོད་སྐུལ་གནང་འདུག་ཡང་ཟླ་བ་བདུན་པའི་ཚེས་15ཉིན་སྦེལ་ཇམ་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་ཐོག་གྲོས་ཚོགས་འཐུས་མི་ཁག་ཅིག་གིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་གསར་པའི་སྐོར་ལ་གཞུང་ལ་དྲི་བ་བཏོན་ཡོད་འདུག་འཐུས་མི་ཚོས་ཁྲིམས་ཡིག་འདིས་བོད་པ་དང་ཡུ་གུར་བ་སོགས་ཀྱི་སྐད་ཡིག་དང་ཆོས་ལུགས་ཐོབ་ཐང་ཉམས་དམས་གཏོང་བ་མ་ཟད། ཁྲིམས་དེའི་ནང་རྒྱལ་མཚམས་ཕྱིར་ཁྱབ་པའི་དབང་ཚད་ཀྱིས་ཕྱི་རྒྱལ་དུ་གནས་པའི་ལས་འགུལ་བ་དང་གྲོས་ཚོགས་འཐུས་མི་སོགས་ལའང་ཤུགས་རྐྱེན་དང་། རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་སྲིད་པའི་བློ་འཚབ་ཡོད་པ་བརྗོད་ནས། སྦེལ་ཇམ་གཞུང་གིས་ཡུ་རོབ་མཐུན་ཚོགས་དང་ལངས་ཕྱོགས་གཅིག་མཚུངས་ངང་རྒྱ་ནག་ལ་ཁ་གཏད་གཅོག་དགོས་པ་ནན་བརྗོད་གནང་འདུག་སྦེལ་ཇམ་གྱི་སྲིད་བློན་གཞོན་པ་དང་ཕྱི་སྲིད་བློན་ཆེན་ནས་ཀྱང་ཁྲིམས་དེའི་ནང་རྒྱལ་མཚམས་ཕྱིར་ཁྱབ་པའི་ཆ་ཤས་ལ་དམིགས་བསལ་དོ་སྣང་དགོས་པ་ངོས་འཛིན་དང་སྦྲགས། ད་ལྟ་ཕྱི་སྲིད་ལྷན་ཁང་གིས་ཁྲིམས་དེས་སྨྲ་བརྗོད་རང་དབང་དང་གཞི་རྩའི་ཐོབ་ཐང་ཁག་ལ་བཟོ་སྲིད་པའི་ཉེན་ཁར་དཔྱད་ཞིབ་བྱེད་བཞིན་ཡོད་ཅེས་ལན་འདེབས་གནང་བ་དང་། གྲོས་ཚོགས་འཐུས་མི་ཚོས་དཔལ་འབྱོར་གྱི་ཁེ་ཕན་ཆེད་འགྲོ་བ་མིའི་ཐོབ་ཐང་རྩིས་མེད་གཏོང་མི་རུང་ཞེས་གསུངས་འདུག་ཡང་ཨ་རིའི་ལྷོ་ཁེ་རོ་ལི་ནའི་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལིན་སི་གྷི་རེམ་ལགས་སྤྱི་ཟླ་བདུན་པའི་ཚེས་11ཉིན་དགུང་ལོ་71གི་ཐོག་སྐུ་གཤེགས་ཡོད་པས། བོད་མིའི་སྒྲིག་འཛུགས་དང་བོད་དོན་ཚོགས་པ་ཁག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་དོན་ཐོག་རྒྱུན་རིང་རྒྱབ་སྐྱོར་གནང་མཁན་སྐུ་ཞབས་ལིན་ཛི་གྷི་རེམ་ལགས་སྐུ་གཤེགས་པར་མྱ་ངན་དང་རྗེས་དྲན་ཞུས་ཡོད་འདུག་ཁོང་གིས་ལོ་ངོ་20ལྷག་གི་རིང་2020ལོའི་བོད་འབྲེལ་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་སོགས་ཚུད་པའི་བོད་དོན་ཁྲིམས་ཡིག་ཁག་ལ་རྒྱབ་སྐྱོར་གནང་ཡོད་པ་མ་ཟད། ༸གོང་ས་མཆོག་དང་མཇལ་འཕྲད་གནང་བ་དང་བཙན་བྱོལ་བོད་མིའི་ལས་གཞིར་རྒྱབ་སྐྱོར་ཤུགས་ཆེན་གནང་ཡོད་འདུག་ཁོང་སྐུ་མ་གཤེགས་པའི་ཉིན་ཤས་སྔོན་ལའང་རྒྱ་ནག་གི་མི་རིགས་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་བར་བློ་འཚབ་ཡོད་པའི་ཕྱག་བྲིས་ཤིག་རྒྱ་ནག་གཞུང་ཚབ་ལ་བཏང་གནང་སྟེ། ཁྲིམས་འདིས་བོད་མིའི་ཐོབ་ཐང་ལ་གནོད་འཚེ་བཟོ་སྲིད་པའི་ཉེན་བརྡ་བཏང་ཡོད་འདུག་ཁོང་སྐུ་གཤེགས་པར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ནང་མིར་མྱ་ངན་གྱི་ཐུགས་གསོའི་ཕྱག་བྲིས་གནང་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་ཚོས་ཀྱང་ཁོང་གི་བཀའ་དྲིན་ལ་རྗེས་དྲན་དང་སྦྲགས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གཞན་རྣམ་པས་ཀྱང་མུ་མཐུད་བོད་དོན་ལ་རྒྱབ་སྐྱོར་དང་བོད་མིའི་ཐོབ་ཐང་ལ་གནོད་པའི་ཁྲིམས་ལུགས་ཁག་ལ་ཁ་གཏད་གཅོག་རོགས་ཅེས་འབོད་སྐུལ་གནང་འདུག་རྒྱ་ནག་གཞུང་གིས་སྤྱི་ཟླ་བདུན་པའི་ཚེས་17ཉིན་བོད་ཀྱི་ཀོང་པོ་ཉིང་ཁྲི་གྲོང་ཁྱེར་དུ་ཐེངས་ལྔ་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱལ་སྤྱིའི་མཉམ་ལས་གླེང་སྟེགས་ཞེས་པ་ཞིག་ཚོགས་འདུག་ཚོགས་འདུ་འདིའི་བརྗོད་གཞི་གཙོ་བོ་ནི། མི་དང་རང་བྱུང་མཉམ་གནས། ལྗང་མདོག་གི་འཕེལ་རྒྱས་མཉམ་ལས་ཅེས་བརྗོད་ཡོད་འདུག་ལ། ཚོགས་འདུ་ཉིན་དང་པོར་རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཝང་ཀུང་ཆན་དང་། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲང་གཉིས་ཀྱིས་ཚོགས་འདུར་གཏམ་བཤད་བྱས་ཤིང་། རྒྱ་ནག་གཞུང་གིས་འདི་ནི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་རྒྱལ་ཁབ་ཁག་དབར་མཉམ་ལས་དང་གྲོགས་འབྲེལ། ལྗང་མདོག་གི་འཕེལ་རྒྱས་སྤེལ་བའི་རྒྱལ་སྤྱིའི་གླེང་སྟེགས་ཤིག་ཡིན་པར་བརྗོད་འདུག་ལ། ཚོགས་འདུར་འབར་མ་དང་བལ་ཡུལ། ཤྲི་ལང་ཀ། པ་ཀི་སི་ཐན་སོགས་ཀྱི་ཆེས་མཐོའི་དཔོན་རིགས་མི་སྣ་དང་། གཞན་ཡང་ཆེད་ལས་མི་སྣ་སོགས་མཁས་པ་ཁག་ཅིག་མཉམ་ཞུགས་བྱས་ཡོད་འདུག་འོན་ཀྱང་གླེང་སྟེགས་འདི་ནི་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་བོད་ཀྱི་སྐད་སྒྲ་ཟེར་རྒྱ་ནག་གི་ལངས་ཕྱོགས་རྒྱལ་སྤྱིར་སྤེལ་བའི་ཕྱི་འབྲེལ་དྲིལ་བསྒྲགས་ཀྱི་ལས་གཞི་ཞིག་ཡིན་པ་བོད་དོན་ཐོག་དོ་སྣང་གནང་མཁན་གྱི་མི་སྣས་ངོས་འཛིན་གནང་གི་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་སྲིད་བྱུས་ཀྱི་ཁ་ཕྱོགས་བཞིན། རྒྱལ་སྤྱིའི་ཐོག་བོད་ཀྱི་གླེང་ཕྱོགས་ལ་ཁ་ལོ་བསྒྱུར་རྒྱུ་དང་། རྒྱ་ནག་གི་ལྟ་བ་གཙོ་བོར་བསྒྱུར་ཐབས་ཀྱི་ཆ་ཤས་ཤིག་ཡིན་པ་བརྗོད་ཀྱི་འདུག་གླེང་སྟེགས་འདིར་མགྲོན་འབོད་བྱས་པའི་མི་སྣ་ཕལ་ཆེ་བ་རྒྱ་ནག་གཞུང་གི་ལངས་ཕྱོགས་དང་མཐུན་པའི་དཔོན་རིགས་དང་མཁས་པ། དྲིལ་བསྒྲགས་བྱེད་མཁན་རྣམས་ཡིན་པ་ལས། བོད་ཀྱི་ལོ་རྒྱུས་དང་རིག་གཞུང་། ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་རང་དབང་ངང་ཞིབ་འཇུག་གནང་མཁན་གྱི་མཁས་པ་གདན་ཞུ་གནང་མེད་པས། གླེང་སྟེགས་འདིས་བོད་ཀྱི་དངོས་ཡོད་གནས་ཚུལ་ལ་སྣང་མེད་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་སྲིད་བྱུས་ལ་རྒྱལ་སྤྱིའི་རྒྱབ་སྐྱོར་བསྐྲུན་པའི་དམིགས་ཡུལ་ལྡན་ཡོད་པ་བརྗོད་མཁན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཟུར་སྐྱབས་རྗེ་རི་རྫོང་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་གྱི་དབུ་སྐྲའི་གཙུག་ཕུད་བཞེས་གནང་ཡོད་པ་སོགས་འབྲེལ་ཡོད་ཀྱི་གནས་ཚུལ་འདི་ལ་དྭགས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་13ཉིན་ལ་དགའ་ལྡན་ཁྲི་ཐོག་105པ་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་གི་དབུ་སྐྲ་གཙུག་ཕུད་བཞེས་ཡ་དང་མཚན་གསོལ་གནང་འདུག། ཡག་ཤོས་གདན་ས་རང་རང་རེད། ལགས་སོ། གདན་ས་ཡག་གི་རེད། ལགས་སོ། མི་རྟགས་གསལ་དང་དེ་དེ་བྱས། ལགས་སོ། དཔེར་ན་ང་རང་ཆ་བཞག་ན། ལགས་སོ། དུས་རབས་ནས་བཟུང་བ་ཅིག་གྲྭ་ས་རང་རེད་ཡ། དཔེ་བལྟས་རུང་། ལགས་སོ། དཔེ་གལ་ཆེན་པོ་རེད། བདུན་གྱི་ཐུགས་སྨོན་གནང་ནས་ད་ལྟ་བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་པའི་ཐུགས་སྨོན་འདི་གནང་སོང་། ཨ་ནི་ཨ་ར་པ་ཙ་གི་ལུང་གནང་སོང་། ཨ་ནི་མ་འོངས་པ་སློབ་སྦྱོང་གནང་སྟངས་སྐོར་འདི་བཀའ་སློབ་གནང་སོང་ལགས། མཚན་ག་འདྲ་གནང་སོང་ལགས། མཚན་ད་ལྟ་བསྟན་འཛིན་ལེགས་མོ་འདི་ད་ལྟ་མཚན་འདི་རེད། ལགས་ལགས། སྐུ་ཐོག་གོང་མ་འདི་ཐུབ་བསྟན་ཉི་མ་བཞུགས་རེད་བ། ད་ལྟ་གཉིས་ཆ་བསྡོམས་ནས་བསྟན་འཛིན་ལེགས་མོ་ཐུབ་བསྟན་ཉི་མ་གནང་སོང་། ད་ལྟ་ད་དེ་ལོ་ལོ་བཞུགས་ཡ་རེད། ཨ་ནི་རིན་པོ་ཆེ་ཁོ་རང་གི་དགོན་པ་གཉིས་དང་བཙུན་མོ་དགོན་པ་གཅིག་ཡོད་རེད་བ། འདི་ལ་ཁྱུ་ཁྱུ་ཟེར་ཕེབས་ཡ་རེད། ཨ་ནི་ལོ་ལོ་བཞུགས་ནས་ནི་དུས་ཚོད་གཅིག་ལ་ཡ། ལ་འདི་ད་ལྟ་ཁྲི་ཐོག་འདི་དགུང་ལོ་ཡ་ཆེ་འགྲོ་ན་མ་གཏོགས་བཏང་ཡ་ཡོད་མ་རེད། ཡ་ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ལ་ཞབས་པད་བརྟན་ཞུ་རྒྱུ་གོ། ཡང་ཡང་ཟེར་རྒྱུ་གོ་སྨོན་ལམ་ངར་མ་འབུལ་ཚུལ་ད། སྐྱེ་བོ་བཟང་པོ་ར་ལ་དྭགས་ཀ་ར། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བྱིན་རླབས་ཞུས་ཡ་སྨོན་ལམ་བཏབ་ཀྱང་ཚེ་རིང་ནད་གདོན་ས་ཚེ་ལོ་100ཟུག་ཡོད་གོ་སྨོན་ལམ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ལ་ཞབས་པད་བརྟན་ལོ་སྐུ་ཚེ་ཡང་བསྐྱར་ཡང་བསྐྱར་ངའི་ཞལ་ཡོད་སྨོན་ལམ་ཞུ། ཡང་དེ་རིང་མགོན་པོ་མཆོག་གིས་མི་མང་ལ་མཇལ་ཁ་བསྩལ་བའི་ཁྲོད་དམིགས་བསལ་དུ་ལ་དྭགས་པའི་མཐོ་རིམ་སློབ་ཕྲུག་རེད། ཡང་རྒྱ་གར་གཞུང་གི་གནད་ཡོད་མི་སྣ་མང་པོ་ཞིག་ལ་མཇལ་ཁ་བསྩལ་གནང་འདུག། ལགས་སོ། ད་དེ་ནས་ད་ལྟ་ང་ཚོས་ལ་དྭགས་ལ་ཡོད་པའི་ང་ཚོའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་དང་འབྲེལ་བ་ཞུས་ཡོད། འཕྲིན་ལས་ཆོས་སྒྲོན་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་བ་ལ། ལགས། ད་ལྟ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཆིབས་བསྒྱུར་གནང་ཡོད་དུས་སྤྱི་ཡོངས་ཀྱི་ས་གནས་ཀྱི་ད་གནས་སྟངས་ར་ག་འདྲ་ཅིག་ཡོད་ན་ང་ཚོ་སྔོན་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། ཐོག་ལ་ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་འདི་དུས་རྒྱུན་བཞིན་ཡག་པོ་འདུག་ཞུ་ཡ་ཡིན་རེད་པ་ལ། ད་ལྟ་སྐུ་ཡི་སྲུང་བྱ་དེ་ལ་རེད། ད་ལྟ་མཇལ་ཁ་ག་ཅིག་མཛད་རིམ་དེ་ལ་རེད། ཅིག་ཁྱོན་ཡོངས་ཀྱི་ད་ལྟ་ཡག་པོ་འགྲོ་བཞིན་འདུག་ལ། ལགས་སོ་ལགས་སོ། ལ་དྭགས་འདི་ང་རང་ཚོ་ཡང་བོད་དང་ས་མཚམས་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་མཇལ་ཁ་ཞུ་མཁན་ཡིན་པ་ཡིན་ན་ས་ཕྱོགས་གང་ས་ནས་ཕེབས་ཀྱི་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་སྲུང་བྱ་རེད། ས་གནས་ཀྱི་བདེ་འཇགས་དང་། དེ་མིན་གྱི་ད་ཆིབས་བསྒྱུར་དང་འབྲེལ་བའི་གྲ་སྒྲིག་རེད། ད་འགྲུལ་བཞུད་བྱེད་མཁན་ཕར་ཚུར་ད་མི་མང་རུ་ཕྱིན་བསྡད་ཡོད་རེད་པ། རྒྱལ་བ་རིན་པོ་ཆེ་ནི་ལ་དྭགས་ལ་ཞབས་སོར་འཁོད་པའི་སྐབས་ལ་ཡང་ལ་དྭགས་དང་ཨ་ནི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཡོད་རེད་གསུང་གི་འདུག་ཨ། བྱས་ཙང་འདི་གའི་གི་གནས་སྟངས་ར་ག་འདྲ་ཡིན་ན། ད་ལྟ་ཁྱེད་རང་གིས་གོང་ལ་སྐུའི་སྲུང་བྱའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་སོང་ཨ། ལགས་ལགས། ད་ལྟ་སྤྱིར་བཏང་གི་ལ་དྭགས་ཟེར་དུས་དབྱར་ཁ་ལ་ད་ལྟ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་མང་པོ་ཞིག་ཡོད་རེད། ཡིན་ནའི་ཡང་ད་ལྟ་ཁ་སང་ང་ཚོ་ད་མཇལ་བཅར་བ་མང་པོ་ཡོད་པའི་ཁྲོད་ལ་ང་ཚོས་ཅིག་བཀའ་འདྲི་ཞུས་དུས་མཇལ་ཁ་ཞུ་དུས་སྐབས་ལ་ཁོང་ཚོ་མང་ཆེ་བ་ཞིག་གིས་ཕྱི་རྒྱལ་ནང་ལ་མང་ཆེ་བ་ཞིག་ད་ལྟ་ང་ཚོ་ཨེ་ཤི་ཡ་ལྷོ་ཤར་ཨེ་ཤི་ཡ་ཕྱོགས་ཀྱི་མི་རིགས་ཟེར་ནས་མི་འདུག་ད་ལྟ་ཝེ་ཏི་ནམ་ཡིན་འགྲོ། ཏའེ་ཝན་ཕྱོགས་ནས་ཡིན་འགྲོ། སོག་པོ་ཕྱོགས་ནས་ཡིན་འགྲོ། འདི་འདྲ་མང་པོ་ཞིག་ད་ལྟ་ལ་དྭགས་ལ་ཐེངས་དང་པོ་ཕེབས་ཀྱི་ཡོད་ཟེར་མཁན་ཅིག་ཡང་མང་པོ་འདུག་ད་ཁོང་ཚོ་རྐང་བཙུགས་ནས་སྐུ་མདུན་རང་གི་མཇལ་ཁ་ལ་ཕེབས་མཁན་མང་པོ་ཞིག་འདུག་ཕྱི་རྒྱལ་བ་ནས་ཕྱི་རྒྱལ་ལ་བཞུགས་མཁན་ང་ཚོའི་བོད་པ་རེད། རྒྱ་གར་རང་ལ་བཞུགས་མཁན་གྱི་བོད་པ་རེད། ཨ་ནི་མང་པོ་ཅིག་སྐུ་མདུན་མཇལ་ཁ་རྐང་བཙུགས་ནས་ལ་དྭགས་ལ་ཐེངས་དང་པོ་ཕེབས་མཁན་ཡིན་ལབ་མཁན་མང་པོ་ཞིག་ད་འདི་ནང་ལ་རང་གིས་གསུངས་པ་བཞིན་ད་ལྟ་ལ་དྭགས་ཟེར་དུས་ས་མཚམས་ཀྱི་གནས་སྟངས་ཕྱོགས་ལ་བལྟས་པ་ཡིན་ན་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཡང་འདི་ནང་མཇལ་བཅར་བ་ཁྲོད་ལ་ཡང་བཞུགས་སྒར་ལ་ཡང་ད་ལྟ་མཇལ་བཅར་ཞུ་མཁན་རྒྱ་གར་གྱི་ད་ལྟ་གཞུང་གི་དཔོན་པོ་མང་པོ་ཞིག་སླེབས་མཁན་ཡོད་རེད། ད་དེ་ལ་ད་ལྟ་ལ་དྭགས་ལ་ཆ་མཚོན་པ་ཡིན་ན་ད་ས་མཚམས་ཀྱི་ཕྱོགས་ལ་ཆགས་ཀྱི་ཡོད་དུས་ས་མཚམས་ཀྱི་རྒྱ་གར་དམག་མི་གི་དཔོན་པོ་མང་པོ་ཞིག་ཁ་སང་རང་མཇལ་ཁ་ཞུ་བ་ཕེབས་མཁན་མང་པོ་ཞིག་འདུག་ཁོ་ཚོའི་ནང་མི་ཡིན་འགྲོ། ཁོ་རང་ཚོ་ཡིན་འགྲོ། དེ་འདྲས་ཕེབས་མཁན་མང་པོ་ཞིག་འདུག། བྱས་ཙང་ཅིག་ཁོ་རང་ཚོ་བཀའ་འདྲི་གནང་དུས་མཇལ་ཁ་ཞུ་མཁན་ཚོའི་སེམས་ཚོར་ར་དེ་ཚོ་ག་འདྲ་རེ་ཅིག་ཡོད་ན། ང་ཚོའི་བརྙན་པར་ནང་ནས་མཇལ་དུས་རྦད་དེ་ཚོར་བ་ཟབ་པོ་ཞེ་པོ་ཅིག་གི་དང་ཡང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཚར་བའི་རྗེས་ལ་དགའ་ཚོར་གྱི་རྣམ་པ་དེ་ཤུགས་ཆེན་པོ་ཅིག་གི་ད་བརྙན་པར་ནང་ལོགས་ནས་ཅིག་གི་མཐོང་ཐུབ་ཀྱི། མཇལ་ཁ་གི་ཞུ་མཁན་ཁྲོད་ལ་ད་ལྟ་གྲོགས་ལ་ཡིན་དེ་མོ་གསུངས་སོང་། ད་ལྟ་ཁོང་ཚོའི་ཚོར་བ་སྟོན་མཁན་མང་པོ་ཅིག་ང་ཚོ་མཇལ་ཁ་ཞུ་དུས་ག་ཅིག་བརྙན་ནང་ལ་མང་པོ་ཅིག་མཇལ་ཡ་མཐོང་གི་ཡོད་རེད། ད་ལོ་ཁོང་ཚོ་གི་དམིགས་བསལ་ད་ལྟ་མཇལ་ཁ་བཏང་ཡ་ནང་ལ་མང་ཆེ་བ་ཞིག་དུས་རྒྱུན་དུ་ཕྱི་རྒྱལ་ཕྱིའི་རྒྱལ་ཁབ་ནས་ཕེབས་མཁན་མང་པོ་ཞིག་ཡོད་རེད། ཡང་ད་ལན་དམིགས་བསལ་དུ་ལ་དྭགས་ས་གནས་རང་ལ་བརྩིས་པ་ཡིན་ན་ཁོང་ཚོ་གིས་ད་ལན་གཞོན་སྐྱེས་ཚང་མ་ནང་ལ་རྐང་སྐར་ད་མིག་རྐང་ཚུགས་ནས་ཁོང་ཚོ་ལ་མཇལ་ཁ་སྤྲད་ཡ་ཞིག་རེད། ད་ཁོང་ཚོས་མཇལ་ཁ་སྤྲད་དུས་ཁོང་ཚོ་མང་པོ་ཞིག་གིས་ད་དེང་སང་གཞོན་སྐྱེས་ཡིན་པ་ཡིན་ན་སེམས་ནང་ཚོར་བ་སྟོན་མཁན་མང་པོ་ཞིག་ཡོད་རེད། དཀའ་ངལ་འཕྲད་མཁན་མང་པོ་ཞིག་ད་གནས་སྟངས་མང་པོ་ཞིག་གིས་ཁོང་ཚོ་ཐུག་གི་ཡོད་དུས། ཨ་ནི་ད་ལྟ་གཞོན་སྐྱེས་མང་པོ་ཞིག་གིས་ད་སོ་སོའི་སེམས་སྒེར་གྱི་དཀའ་ངལ་མང་པོ་ཞིག་ཨ་ནི་སྐུ་མདུན་ལ་ཞུ་ཡ་དེ་འདྲའི་མང་པོ་ཞིག་གི་གནས་སྟངས་ཆགས་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་བཀའ་འདྲི་ཞུ་དུས་ཨ་ནི་སེམས་ཀྱི་དཀའ་ངལ་ཡིན་འགྲོ། སྤྱིར་བཏང་གི་དཀའ་ངལ་ཡིན་འགྲོ། ས་གནས་དཀའ་ངལ་ཡིན་འགྲོ། ཨ་འདྲ་སོ་སོ་སེམས་ནང་དོགས་པ་ཡོད་མཁན་མང་པོ་ཅིག་ཁོང་ཚོ་གིས་ཞུ་ཡ་གི་ཨ་འདྲ་ཅིག་ཆགས་ཀྱི་འདུག་ད་ལན་འདི་ལ་དམིགས་བསལ་ཅིག་འོ་འདི་རེད་ཤག་ལ། ལོ་ཞུས་ཙང་གི་ད་ལ་དྭགས་ལ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དང་བསྟུན་གནང་བྱས་ཅིག་བོད་དོན་དང་འབྲེལ་བའི་ལས་འགུལ་ཡང་ག་འདྲ་ཅིག་ཡོད་ན། ད་དམིགས་བསལ་རང་སྲོག་ངོ་རྒོལ་གནང་མཁན་བློ་དགའ་ལགས་དམ་པ་འདི་དང་འབྲེལ་བའི་ཐོག་གི་ལས་འགུལ་ཡིན་ནའི་ཁག་ཅིག་སྤེལ་གནང་འདུག་གོ་སྟོན་གྱི་སྲུང་བརྩི་དེ་ཁ་སང་རང་མཇུག་སྒྲིལ་དེ་ད་གཞུང་འབྲེལ་ཁ་ཅིག་བོད་དང་འབྲེལ་བའི་འོ་དེ་རང་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ་ལ། ཡང་གཞན་པ་ད་ལྟ་བོད་དོན་གྱི་འབྲེལ་བའི་འདྲ་ལས་འགུལ་མང་པོ་ཞིག་ག་དུས་ནས་དུས་ནས་དུས་སུ་སྤེལ་བསྡད་ཀྱི་ཡོད་རེད། ད་བྱས་ཙང་ལ་དྭགས་ས་ཁུལ་འདི་ནང་ལོགས་ལ་ནང་པའི་མང་པོ་ཡོད་རེད་ལ། ཡང་ཁ་ཆེ་ཆོས་པའི་མང་པོ་ཡོད་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་པས་ན་ས་ཁུལ་འདི་ནང་ལོགས་ལ་དད་གུས་ཀྱི་རྣམ་པ་འདི་གཅིག་གི་གཅིག་མཚུངས་རུ་གཅིག་གི་ཡོད་ས་རེད་བ། ང་ཚོས་ད་སྤྱི་ཚོགས་དྲ་སྦྲེལ་ཡིན་ནའི་རེད། ཁྱེད་རང་བཏང་གནང་པའི་གནས་ཚུལ་མང་པོ་ཅིག་ནང་ལོགས་ནས་འདི་ཅིག་གི་མཐོང་ཐུབ་ཀྱི། ད་ད་ལྟ་གྲོགས་ལགས་ཡིས་གསུངས་པ་བཞིན་ད་ལྟ་ང་ཚོ་ཆོས་ལུགས་དབྱེ་བ་མེད་པ་དེ་ལ་མི་ཚང་མ་གི་སྐུ་མདུན་ལ་ཞེ་པོ་ཅིག་གུས་བརྩི་གནང་གི་ཡོད་རེད། ད་ལྟ་སྐུ་མདུན་ཕེབས་བསུ་སྐབས་ལ་ཉི་མ་དང་པོ་ཁོ་རང་ལ་ད་ལྟ་ཆོས་ལུགས་དབྱེ་བ་མེད་པ་ཚང་མ་ག་ཅིག་སྐུ་ཚབ་ས་གནས་ལ་ཕེབས་བསུ་ལ་ཡོང་ཡ་རེད། ད་འདི་ད་དུས་རྒྱུན་དུ་བྱུང་བསྡད་པ་ཞིག་རེད་དེ། ཡང་དམིགས་བསལ་དུ་ཁོ་རང་ཚོས་ད་ལྟ་མཇལ་ཁ་ཞུ་མཁན་ནང་མང་པོ་ཞིག་གིས་ཡང་གཞོན་སྐྱེས་དུས་རྒྱུན་དུ་ཁ་ཆེ་ཚང་མ་གིས་ཡང་ཨེ་འདྲ་ལ་ང་ཚོ་བསམ་བློ་བཏང་ན་ང་ཚོ་སྐུ་མདུན་མཇལ་ཁ་འགྲོ་ཡས་འདུག་ང་ཚོ་བྱིན་རླབས་ཐོབ་ཀྱི་རེད་ཟེར་ཞུ་རེད་བ། ཡང་ཁོ་རང་ཚོ་ཡིས་ང་སྐུ་མདུན་མཇལ་དགོས་འདུག་ཁོ་རང་ཚོའི་ཚོར་བ་ལོགས་ཀ་ཞིག་སྟོན་ཡོད་རེད་བ་ལ། འདི་འདྲ་སྟོན་མཁན་མང་པོ་ཅིག་ཆགས་ཀྱི་འདུག་ཡང་བོད་པ་ཁ་ཆེ་ཟེར་ན་ད་ལྟ་དེ་ལ་བོད་པ་ལྷ་ས་ཁ་ཆེ་མང་པོ་ཅིག་བཞུགས་ཡོད་རེད། ཡང་ཁོ་རང་ཚོས་ང་ཚོས་ད་ཉི་མ་གཅིག་འགྲོ་གི་ཡིན་ད་ཨེ་འདྲ་ཅིག་ལབ་ཡ་ཅིག་ཡོད་རེད་བ་ལ། ད་ཁོ་རང་ཚོས་ང་ཚོ་སྐུ་མདུན་ད་ང་ཆོས་དང་འབྲེལ་བའི་དམིགས་བསལ་མེད་པ་ཡིན་ན་ཡང་ང་ཚོ་རྒྱལ་ཁབ་ཀྱི་རྒྱལ་པོ་རེད། ལུང་པའི་རྒྱལ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་ཞིག་ཡོད་རེད་པ་ལ། དེ་འདྲའི་ལབ་མཁན་མང་པོ་ཞིག་ད་ལན་ང་དམིགས་བསལ་དུ་དང་པོ་རང་ང་ཚོ་མཇལ་ཁ་ཞུ་མཁན་ནང་ལ་དམིགས་བསལ་དུ་ཁ་ཆེ་བུ་མོ་ཞིག་ཐུག་སོང་། ངེད་ཀྱིས་ཁྱོད་སྐུ་མདུན་མཇལ་བྱས་ག་འདྲས་བྱུང་སོང་ཨེ་འདྲ་ཅིག་བཀའ་འདྲི་ཞུ་དུས་ང་ད་ལན་ཐེངས་མ་གཉིས་པ་ཡིན་ལབ་ཡ་ཞིག་ཡོད་རེད་པ་ལ། ང་ཚོས་ད་ག་དུས་ཡིན་ནའི་སྐུ་མདུན་མཇལ་བྱས་ང་ཚོས་མགོ་ནས་མགོ་ནས་ད་བོད་པ་ཚོ་ཡིན་ནའི་ནང་པ་ཚོ་ཡིན་ནའི་མགོ་ནས་མགོ་མཇལ་བྱས་འདོད་པ་ཡོད་པ་ནང་བཞིན་གྱི་ཁོང་ཚོ་ལ་ཨེ་འདྲས་ཅིག་དོ་སྣང་བྱུང་དུས་ང་རང་ཏིས་ཅིག་ཡ་མཚན་པོ་འདྲ་བོ་ཞིག་བྱུང་སོང་། ཨ་ལས་ཁྱོད་སྒོ་ནས་ག་ཅིག་མཇལ་ལེ་ཡིན་ཨེ་འདྲས་བཀའ་འདྲི་ཞུ་དུས་ང་ཡི་མཇལ་འདོད་འདུག་ལབ་ཡ་ཞིག་ཡོད་རེད་བ་ལ། ཁོང་ཚོ་བི་འོང་འདྲ་འདྲ་བོ་ཅིག་འདུག་རེད་རེད། ད་རྒྱལ་བ་རིན་པོ་ཆེ་གིས་ནི་རྒྱུན་དུ་ནས་བཀའ་སློབ་ནང་ལོགས་ལ་ཆོས་ལུགས་མཐུན་སྒྲིལ་འདི་གལ་ཆེན་པོ་ཡིན་པ་འདི་ཞེ་པོ་ཅིག་གི་བཀའ་ཅིག་གནང་གི་ཡོད་རེད་ལ། ད་དངོས་གནས་འཕྲིན་ལས་ཆོས་སྒྲོན་ལགས་ཁྱེད་རང་གིས་གནས་ཚུལ་འདི་ངོ་སྤྲོད་གནང་དུས་ད་ས་གནས་ཕ་གའི་ནང་ལོགས་ལ་ད་ག་རང་གི་ཆོས་ལུགས་ཀྱི་འཆམ་མཐུན་གྱི་རྣམ་པ་འདི་མངོན་ཐུབ་པ་ཅིག་གི་ཡོང་གི་བསམ་པས། ད་ལྟ་ད་ང་ཚོ་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་གྲོགས་ལགས། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་ཚོགས་མི་ཚོས་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་དུ་བོད་དོན་གྱི་ལས་འགུལ་སྤེལ་ཡོད་པའི་གནས་ཚུལ་ཞིག་བསྟན་འཛིན་བདེ་སྐྱིད་ལགས་སྙན་སྒྲོན་གནང་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ལ་ཡི་གེ་ཞིག་སྐྱེལ་རྩིས་བྱས་སྐབས་རྒྱ་ནག་གཞུང་ཚབ་ལས་ཁང་དུ་འཛུལ་རྒྱུར་བཀག་འགོག་བྱས་པ་མ་ཟད། ཡང་ལྕགས་སྒོ་དེ་བརྒྱབ་ནས་ལས་འགུལ་བ་ཚོ་འཛུལ་ཐུབ་མི་འདུག་འདི་ནི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་གཟའ་འཁོར་གཉིས་པའི་ལས་འགུལ་ཞིག་ཆགས་ཀྱི་འདུག་མི་ནང་ལོགས་ལ་ཐར་མ་སོང་། ཡིན་པ་ཡིན་ན་ཡང་ད་ལྟ་ཡིག་ཆ་དེ་བརྒྱད་དེ་ཁ་ཤས་ཤིག་ནང་ལོགས་ལ་བླུགས་ཐུབ་སོང་། ད་རེས་ལས་འགུལ་བ་ཚོའི་ཡི་གེ་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་ལོ་བཅུ་ཕྲག་མང་པོའི་རིང་ལ་བཙན་གནོན་བྱེད་བཞིན་པའི་གནད་དོན་དེ་ཐག་གཅོད་དགོས་པ་བརྗོད་འདུག་ལ། ཡང་ལས་འགུལ་འདི་ནི་སྤྱི་ཟླ་7པའི་ཚེས་2ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ཕྱི་ཕྱོགས་སུ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་པ་ཁོང་ལ་རྗེས་དྲན་གྱི་ལས་འགུལ་ཞིག་ཆགས་ཀྱི་འདུག་ཡང་ཡི་གེ་འདིའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གིས་བོད་ནང་ལག་བསྟར་བྱས་པའི་སྲིད་བྱུས་ལ་སྐྱོན་བརྗོད་དང་། དེ་བཞིན་རྒྱ་ནག་གིས་ཉེ་ཆར་ལག་བསྟར་འགོ་འཛུགས་བྱས་པའི་མི་རིགས་མཐུན་སྒྲིལ་དང་ཡར་རྒྱས་སྐུལ་འདེད་ཀྱི་ཁྲིམས་ལ་སྐྱོན་བརྗོད་བྱས་འདུག་བོད་མི་ངོ་རྒོལ་བ་ཚོས་རྒྱ་ནག་གཞུང་ཚབ་ཁང་གི་ཕྱི་རོལ་དུ་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གི་འདྲ་བཤུས་མེར་སྲེག་བཏང་ནས། ཕྱི་ལོ་2026ཕྱི་ཟླ་7པའི་ཚེས་1ནས་ལག་བསྟར་བྱས་པའི་ཁྲིམས་གཞི་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་བོད་མིའི་ངོ་བོ་རྩ་མེད་གཏོང་གི་ཡོད་པ་གསལ་སྟོན་གནང་འདུག་ད་དུང་ཞུ་ཡིག་འདིའི་ནང་རྒྱ་ནག་གིས་བོད་མིའི་སྐུ་ཚབ་དང་གྲོས་མོལ་སླར་གསོ་བྱེད་དགོས་པའི་འབོད་སྐུལ་ཞུས་པ་མ་ཟད། ཆབ་སྲིད་ཀྱི་ཐག་གཅོད་དེ་དོན་སྙིང་ལྡན་པའི་གྲོས་མོལ་བརྒྱུད་ནས་མ་གཏོགས་ཡོང་མི་ཐུབ་པ་བཅས་འཁོད་འདུག་ས་གནས་གཞོན་ནུས་གོ་སྒྲིག་གནང་བའི་ད་རེས་ལས་འགུལ་འདི་ནི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་ཡུལ་གྱི་ས་ཚིགས་དེ་ནིའུ་ཡོག་ཏུ་ཡོད་པའི་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ནས་རྒྱ་ནག་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་ཀྱི་བར་ཞི་བའི་གོམ་བགྲོད་གནང་བ་དང་། ཡང་བོད་མི་ཚོས་ཀྱི་པུར་སྒམ་བསྣམས་ཏེ་བློ་དགའ་རང་བཙན་ལགས་སུ་རྗེས་དྲན་ཞུས་པ་ཞིག་ཆགས་ཀྱི་འདུག་ཡང་ལ་དྭགས་བྱང་ཐང་ཁུལ་དུ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྗེས་དྲན་གྱི་རྟ་རྒྱུག་ཅེས་པ་གོ་སྒྲིག་ཞུས་ཏེ། བོད་རང་བཙན་མ་ཐོབ་ཀྱི་བར་རྩེད་འགྲན་འདི་གནང་རྒྱུ་ཡིན་པ་བརྗོད་འདུག་པས། ཞིབ་ཕྲའི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། བློ་དགའ་རང་བཙན་རྗེས་དྲན་གྱི་རྟ་རྒྱུག་ཞེས་ད་ལན་ལ་དྭགས་བསོད་ནམས་གླིང་གཞིས་ཁོངས་ཀྱི་ བོད་པའི་གཞོན་སྐྱེས་བཞི་ནས་ལ་དྭགས་བྱང་ཐང་སུམ་མདོ་ཁུལ་གྱི་རྒྱ་གར་གཉིས་མཚོ་འགྲམ་དུ་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་ལ་རྟ་རྒྱུག་ཞིག་གོ་སྒྲིག་ཞུས་འདུག། ཁ་སང་གི་ལས་གཞི་འདིའི་ནང་ལོགས་ལ་ང་ཚོ་ག་འདྲས་འདྲ་བོ་ཆགས་ལབ་ན། ང་རང་ཚོ་རོགས་པ་བཞི་ནང་ཁུལ་ལ་ད་ཅིག་པེ་ཤ་འདྲ་བོ་ཡར་མར་ཉུང་ཉུང་ཞིག་བསྡུས། ཨ་ནི་འདི་ལ་རྟ་རྒྱུག་བཏང་མཁན་གྱི་ད་ཨང་རིམ་སོན་པ་འདི་གས་ལ་ཅིག་རྔན་པ་སྤྲད་ཡ་དང་དེ་འདྲས་ཅིག་ཡོད་ར། འདི་ཆ་ཚང་ང་རང་ཚོ་བཞི་གིས་བྱས་པ་རེད། ཨ་ནི་མ་འོངས་པ་ལ་ང་ཚོ་ག་རེ་བྱེད་ཡ་ལབ་ན། ཏ་རིག་5་གི་ཉིན་མོ་འདི་ལ་ང་ཚོ་གི་བོད་ཕྱི་ནང་གཉིས་ལ་དཔའ་བོ་གཏུམ་ནག་འདི་གིས་ད་རང་ལུས་མཆོད་མེ་ལ་ཕུལ་ཡོད་རེད་བ་ལ། འོ་འདི་གི་ཆེད་དུ་ང་ཚོ་དཔའ་བོ་དྲན་རྟེན། དཔའ་བོ་བློ་དགའ་རང་བཙན་དྲན་རྟེན་རྟ་རྒྱུག་ཅིག་ང་ཚོ་ལོ་རྟག་པར་བྱེད་ཡག་གི་འཆར་གཞི་རེད། ང་ཚོ་གི་ངོས་ནས་ད་ང་ཚོ་བྱང་ཐང་གི་འབྲོག་ཕྲུག་ཅིག་ཡིན་པའི་ཆ་ནས་ང་རང་ཚོ་ལ་བོད་ཀྱི་སྲོལ་རྒྱུན་ཉར་བྱས་དང་། ཨ་ནི་འདི་དང་མཉམ་དུ་ལ་ང་ཚོ་སྲོལ་རྒྱུན་གྱི་རྟ་རྒྱུག་འདི་དང་། ཨ་ནི་དཔའ་བོ་བློ་དགའ་ཁོ་རང་གི་ད་སྙིང་སྟོབས་དང་ཁོ་རང་གི་སེམས་ཤུགས་བྱས་རེད་བ། འདི་མཉམ་དུ་ལ་ང་ཚོ་གི་ཡར་མར་དུ་འབྲེལ་བ་འདྲ་ཞིག་བཟོས་བྱས་ནས། ཨ་ནི་ང་ཚོ་གི་རྟ་རྒྱུག་གི་ལས་རིམ་འདྲ་ཅིག། ཨ་ནི་སྤྱིར་བཏང་བྱས་ན་སྔོན་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ཕུཊ་བོལ་ཀབ་ལབ་ཡ་འདྲ་དང་། ཨ་ནི་ད་ཅིག་དཔའ་བོ་གཅིག་གི་རྗེས་དྲན་ཡིན། གཉིས་ཀྱི་རྗེས་དྲན་ཡིན་ལབ་ནས་ང་ཚོ་ད་ཀབ་མང་པོ་ཚུགས་འོང་གི་རེད་ལ། ང་ཚོ་གི་ད་ལས་གཞི་འདི་ག་རེ་ལབ་ན། བོད་ཀྱི་སྲོལ་རྒྱུན་རྟ་རྒྱུག་འདི་མ་ཉམས་གོང་འཕེལ་ཡོང་ཡ་ཅིག་དང་། ཨ་ནི་དེ་དང་མཉམ་དུ་དཔའ་བོ་བློ་དགའ་རང་བཙན་ཁོང་རང་གི་རྗེས་དྲན་ཆེད་དུ་ལོ་རྟག་པར་རེ་ད་བོད་རང་བཙན་མ་ཐོབ་བར་དུ་ལ་ང་ཚོ་འདི་འདྲས་ཅིག་ལས་འགུལ་བྱེད་ཐུབ་པའི་གི་ང་ཚོ་ད་བཞི། ང་ཚོ་རོགས་པ་བཞི་མཉམ་དུ་ལ་དེ་འདྲའི་འཆར་གཞི་ཞིག་རེད། ད་ལན་ཁོང་རྣམས་ཀྱིས་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་དམིགས་བསལ་དུ་བོད་ཀྱི་འཐབ་རྩོད་ནང་ལ་ལས་འགུལ་མང་ཆེ་བ་ཞིག་སྤེལ་མཁན་ཚོགས་པ་ཆགས་ཀྱི་ཡོད་དུས། དེ་ཚོགས་པ་ལ་འགན་ཡོད་རེད་ཟེར་ཡ་གི་བསམ་བློ་འཁྱེར་མཁན་མང་པོ་ཞིག་ཡོད་པ་དང་། དེ་ལ་བོད་པ་མི་རེ་ངོ་རེ་ལ་འགན་ཡོད་རེད་ཟེར་ནས་སྟོན་ཡ་དེ་རེད། ཡང་ལ་དྭགས་བྱང་ཐང་བརྩིས་པ་ཡིན་ན་བོད་དང་ས་མཚམས་ཉེ་བོ་ཆགས་ཀྱི་ཡོད་དུས་ལས་འགུལ་དེ་དམིགས་བསལ་ཆགས་ཀྱི་ཡོད་པ་གསུངས་བྱུང་། བོད་མི་བློ་དགའ་ལགས་ཀྱིས་རང་སྲེག་ངོ་རྒོལ་གནང་ནས་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་རྒྱུན་ཆད་མེད་པར་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་ལྟར། ཨོ་སི་ཁྲུ་ལི་ཡའི་ནང་བོད་དོན་ལས་འགུལ་སྤེལ་ཡོད་པའི་སྐོར་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་ནས་བཟུང་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་རྣམས་ཀྱིས་རྒྱུན་ཆད་མེད་པར་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་ལྟར། ཨོ་སི་ཀྲོ་ལི་ཡའི་ཁུན་སི་ལན་མངའ་སྡེའི་ནང་གི་བོད་མི་རྣམས་ཀྱིས་བྷྲིས་བྷེན་གྲོང་ཁྱེར་ནང་ངོ་རྒོལ་སྐད་འབོད་དང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་འདུག། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བོད་པའི་གནད་དོན་སྒང་ལ་ཇུས་གཏོགས་བྱེད་དགོས་ཡ་དང་། དོ་སྣང་བྱེད་དགོས་ཡ་དང་། འགན་འཁྱེར་དགོས་ཡ་རེ་འདུན་གཅིག་ཡོད་རེད། རེ་འདུན་གཉིས་པ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡང་ན་དེ་དང་ཨ་ནི་རྒྱ་ནག་གཞུང་བར་དུ་ད་གང་མགྱོགས་མགྱོགས་གྲོས་མོལ་དགོས་ཀྱི་འདུག། ཨ་ནི་བོད་ནང་ལོགས་ལ་ཡ་ད་གནས་སྟངས་དེ་སྡུག་རུ་སྡུག་རུ་འགྲོ་ཡ་ཡིན་པའི་གནས་སྟངས་ཤིག་ཡིན་དུས་གྲོས་མོལ་བྱས་ཏེ་གལ་ཆེན་པོ་རེད་ཤག། ཨ་ནི་རྒྱ་ནག་གཞུང་གིས་བཟོས་པའི་ཁྲིམས་དེ་ད་ཁྲིམས་རང་ལ་མིང་ཙམ་ཞིག་རེད་མ་གཏོགས་ལག་ལེན་ངོ་མ་ནས་བསྟར་བསྡད་ཡོད་པ། ལག་ལེན་ངོ་མ་ནས་བསྟར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ད་ལྟ་རྒྱལ་སྤྱིའི་གི་སྟེང་ལ་ཡང་ཨ་ནི་གཅིག་གི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ངོ་བོ་འདྲ་བོ་ཅིག་བཟོ་ཡས་ཀྱི་ལག་པ་འཆང་ས་བཟོ་གི་ཡོད་པ་འདི་ཐེར་འདོན་བྱས་ཡོད་རེད། འདི་གཅིག་རེད། ཨ་ནི་འདི་ནས་ད་ལྟ་ང་ཚོ་འདི་ཨོ་སི་ཀྲི་ལི་ཡ་ཊི་བེཊ་ཀའུན་སིལ་གྱི་རྒྱབ་སྐྱོར་བྱེད་མཁན་ཊོམ་བྷར་ནེཊ་གིས་སྐད་ཆ་བཤད་པ་རེད། འདི་ནས་བོད་ནང་འགྲོ་མྱོང་མཁན་དབྱིན་ཇི་མི་གཅིག་གིས་སྐད་ཆ་བཤད་པ་རེད། ཨ་ནི་དོ་སྣང་བྱེད་མཁན་དཔེ་མང་པོ་བྱུང་སོང་། ཨ་ནི་རྒྱ་མི་དེ་འདྲས་ཀྱིས་དོ་སྣང་དཔེ་མང་པོ་བྱེད་ཀྱི་འདུག་ཞེས། གཞན་ཡང་ཉེ་ལམ་ཧྥ་རན་སི་རྒྱལ་ས་པེ་རིས་ནང་གི་བོད་མི་འབོར་ཆེན་ཞིག་འདུ་འཛོམས་ཐོག་ས་གནས་ཀྱི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་འདུག་ལ། དེ་བཞིན་ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དང་ཁེ་ན་ཌ་ཊོ་རོན་ཊོ་གྲོང་ཁྱེར། དེ་བཞིན་རྒྱ་གར་གྱི་ས་གནས་འདྲ་མིན་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་རེད་འདུག། ད་རེས་སྤྱི་ཟླ་7་པའི་ཚེས་པ་15འི་དགོང་དྲོ་རྒྱལ་ས་ཐའེ་པེ་ནང་ལོགས་ཡོད་པའི་རང་དབང་ཐང་ཆེན་གྱི་མདུན་ལ་འདུ་འཛོམས་ཅིག་ཚོགས་གནང་རྗེས། མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་སྲེག་ངོ་རྒོལ་གནང་མཁན་བློ་དགའ་རང་བཙན་ལགས་ལ་རྗེས་དྲན་ཞུས་གནང་ཡ་དང་། དེ་བཞིན་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་ཡ་དེ་ལག་བསྟར་བྱས་པ་དེ་ངོ་རྒོལ་གྱི་ལས་འགུལ་ཅིག་གི་སྤེལ་གནང་བཞག། འདིའི་ཐོག་ལ་བོད་མི་དང་ཧོང་ཀོང་བ། ཡུ་གུར་བ། ཐའེ་ཝན་ནང་ལོགས་ལ་ཡོད་པའི་ས་གནས་ཀྱི་མི་སྣ་བཅས་མཉམ་ཞུགས་ཀྱི་ཐོག་ནས་དམིགས་ཡུལ་གཙོ་བོ་དེ་ཡིན་ན། བློ་དགའ་རང་བཙན་ལགས་ཀྱི་རེ་འདོད་ནང་བཞིན་གྱི་ཚང་མ་གཅིག་སྒྲིལ་གྱི་ཐོག་ནས་རྒྱ་ནག་གཞུང་གི་བཙན་དབང་ལ་ཁ་གཏད་གཅོག་རྒྱུ་ཡིན་པ་དེ་བརྗོད་བཞག། དམིགས་བསལ་གྱི་ཡ་ཐའེ་ཝན་གྱི་གཞོན་སྐྱེས་མང་པོ་ཅིག་གིས་ཧ་ལས་པ་འདི་ལ་ཡ་གདུང་སེམས་མཉམ་སྐྱེད་དང་ཨ་ནི་བསྔགས་བརྗོད་ཞུ་གི་འདུག། ད་རེས་ཀྱི་འདུ་འཛོམས་འདིའི་ཐོག་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ཀྱིས་བློ་དགའ་རང་བཙན་ལགས་ཀྱིས་ད་རང་ལུས་མེར་སྲེག་གནང་གནང་རྗེས་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་བཙན་གནོན་བྱས་པ་དེ་ངོ་རྒོལ་གནང་པའི་སྐོར་རེད། དེ་བཞིན་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་འདི་དང་འབྲེལ་ཡོད་ཀྱི་ཐོག་ནས་བོད་མིའི་དད་མོས་དང་རིག་གཞུང་དེ་ཡིན་ན་ཡང་ནམ་ཡང་བསུབ་ཐུབ་ཐབས་མེད་པ་ཅིག་ཡིན་པ་གསུངས་གནང་བ་མ་ཚད། བོད་དང་ཡུ་གུར། ཧོང་ཀོང་། ཐའེ་ཝན་བཅས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གི་སྒེར་གཅོད་ལ་མཐའ་གཅིག་ཏུ་ཁ་གཏད་གཅོག་བཞིན་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་བཞག། ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་འགན་འཛིན་རྣམ་པ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་གི་སློབ་གྲྭ་ཕྲུ་གུ་མང་པོ་ཅིག་ཡ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སོ་སོའི་གི་སྐུ་ལུས་རྒྱལ་ཁབ་ཀྱི་ཆེད་དུ་ཡ་མཆོད་མེ་ཕུལ་བ་འདི་ལ་ཡ་ཨ་ནི་དཔེ་མ་སྲིད་ཧ་ལས་པའི་གི་བསྔགས་བརྗོད་དང་། ད་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་སྒང་ལ་ཡ་ཚོར་བ་རྣོ་པོ་གི་ཐོག་ནས་བཀའ་སློབ་མང་པོ་གནང་སོང་ལ། ད་རེས་ཚེས་པ་15འི་ཉིན་མོ་དེ་ཨ་ནི་བློ་དགའ་རང་བཙན་ལགས་གཤེགས་རྗེས་ད་བདུན་ཚིགས་གཉིས་པ་དེ་འཁེལ་ཡོད་དུས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་གྱི་བོད་པའི་ཚོགས་པ་རེད། དེ་བཞིན་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་བཅས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་པའི་ལས་འགུལ་ཅིག་ཆགས་ཀྱི་ལ། འདུ་འཛོམས་འདིའི་ཐོག་ལ་འབྲེལ་ཡོད་མི་སྣའི་གསུང་བཤད་གནང་ཡ་རེད། ཨ་ནི་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་མ་གནང་གོང་དེ་ཞལ་ཆེམས་ཀྱི་ཚུལ་དུ་པར་ལེན་བྱས་པའི་བརྙན་དེ་བཏོན་གནང་པ་དང་། ཁོང་གི་སྐུ་པར་ལ་མཇལ་དར་ཕུལ་བ་སོགས་ཀྱི་ཐོག་ནས་མྱ་ངན་ཞུས་གནང་བཞག། ཡང་རྒྱ་གར་ལྷོ་ཕྱོགས་སུ་བློ་དགའ་རང་བཙན་ལགས་ཀྱིས་ཆོས་ཞུགས་གནང་མྱོང་ཡོད་པའི་དགའ་ལྡན་བྱང་རྩེ་གྲྭ་ཚང་དུ་དམ་པ་ཁོང་གི་བདུན་ཚིགས་གཉིས་པའི་མཆོད་འབུལ་གནང་ཡོད་པ་དང་། དེ་བཞིན་རྒྱ་གར་གྱི་མེ་སོར་གྲོང་ཁྱེར་ནང་བོད་མི་ཚོས་བོད་དོན་ལས་འགུལ་སྤེལ་ཡོད་པའི་ཞིབ་ཕྲའི་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་འདི་ཚེས་15ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་གོ་སྒྲིག་འོག་གྲྭ་ཚང་དེའི་དགེ་འདུན་འདུས་མང་ཡོངས་ནས་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དོན་དུ་རང་སྲོག་བློས་བཏང་གནང་བ་དེར་གདུང་སེམས་མཉམ་སྐྱེད་ཞུས་པ་དང་འབྲེལ། ཁོང་དེ་སྔ་བྱང་རྩེ་གྲྭ་ཚང་གི་ནང་ཆོས་ཞུགས་ཀྱིས་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་སོགས་ལ་བརྟེན། ཉེ་ཆར་ཁོང་སྐུ་ཚེ་འཕེན་པ་རྫོགས་པའི་གནས་ཚུལ་ཐོས་མ་ཐག་བྱང་རྩེ་གྲྭ་ཚང་གི་ནང་མཆོད་འབུལ་སྨོན་ལམ་ཚོགས་སྒྲུབ་གནང་ཡོད་པ་མ་ཟད། ད་ལན་ཁོང་གི་བདུན་ཚིགས་གཉིས་པའི་མཆོད་འབུལ་དང་དེ་ནས་བདུན་ཚིགས་རིམ་པ་གནང་སྟེ། ཞེ་དགུ་བར་བྱང་རྩེ་གྲྭ་ཚང་གི་ནང་མཆོད་འབུལ་སྨོན་ལམ་ཚོགས་སྒྲུབ་གནང་གི་ཡོད་པ་རེད་འདུག། ཨ་ནི་ཅིག་བོད་རང་བཙན་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡ། ཨ་ནི་བོད་མི་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དེ་འདྲ་གི་ཡ་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བྱས་ནས་ཨ་ནི་སོ་སོར་ཨ་ནི་ཅིག་འདི་ཚོ་དཀའ་ངལ་མ་འཛེམས་པ་དེ་ལ་ཡ་གནང་པ་དེ་ལ་ཅིག་གདུང་སེམས་མཉམ་སྐྱེད་དང་། མཆོད་འབུལ་དེ་འདྲ་ཅིག་བྱས། གཉིས་པ་དེ་ལ་ཡ་ཁོ་རང་ཡ་ཨ་ནི་བྱང་རྩེ་གྲྭ་ཚང་ལ་ཡ་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་རང་ཨ་ནི་ཕྱི་ལོ་1992ལོ་ཡ་ཨ་ནི་རྒྱ་གར་ཕེབས་བྱས། ང་ཚོ་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡ་ཨ་ནི་ཚོགས་ཞུགས་གནང་བྱས་ལོ་ངོ་12་13རིང་འདུག་བ་ལ་ཡ། ཡང་བློ་དགའ་ལགས་རྒྱ་གར་ནང་ཕྱི་ལོ་1992ལོར་བཙན་བྱོལ་དུ་ཕེབས་རྗེས། དགའ་ལྡན་བྱང་རྩེ་གྲྭ་ཚང་དུ་སྒྲིག་ཞུགས་ཀྱིས་ལོ་ངོ་13ཙམ་སློབ་གཉེར་གནང་རིང་། གྲྭ་ཚང་གི་ནང་ཕྱག་བྲིས་དང་མཆོད་དཔོན། དེ་བཞིན་དུང་འབུད་པ་སོགས་ཀྱི་ཕྱག་ལས་ཐུགས་འགན་བཞེས་གནང་ཡོད་པ་མ་ཟད། ད་དུང་ས་གནས་སུ་བོད་དོན་ལས་འགུལ་གང་ཅིར་མཉམ་ཞུགས་གནང་ཡོད་པ་སོགས་ཀྱི་སྐོར། ཁོང་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་དང་ཁོང་གི་སྐུ་མཆེད་ཡིན་པ། དགེ་བཤེས་ལྷ་རམས་པ་དགེ་འདུན་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། ཉེ་ཆར་བོད་དོན་ཆེད་རང་སྲོག་དོར་བའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱི་བདུན་ཚིགས་གཉིས་པ་དེ་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནང་ལོགས་ལ་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ཡང་གདུང་སེམས་མཉམ་སྐྱེད་དང་སྦྲགས་བྱས། ཉེ་ཆར་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་གཞི་གཏན་འབེབས་བྱས་པ་དེ་ལ་ངོས་ལེན་མེད་པར་ཕྱིར་འཐེན་དགོས་པ་སོགས་ཀྱི་འབོད་སྐུལ་དགོས་འདུན་དོན་ཚན་གསུམ་བཏོན་བྱས། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། དང་པོ་དེ་ད་ང་རང་ཚོ་ད་ལྟའི་གི་ཅིག་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་ད་ལྟ་བོད་ནང་ལོགས་ལ་ཡ་འཛིན་པའི་གི་ད་ལྟ་ཁྲིམས་འཆར་གདུག་རྩུབ་ཅན་དེ་མར་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་རེད་བ། གཉིས་པ་དེ་ལ་ཡ་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་ཡ་ང་རང་ཚོ་ད་ལྟ་བོད་ནང་ལོགས་ལ་ཡ་ཕྲུ་གུ་དང་ཕ་མ་ཁ་བྲལ་བཏང་བྱས་ཨ་ནི་ཕ་ག་ལ་ཡ་བཅའ་སྡོད་སློབ་གྲྭ་བཙུགས་ཡ་དེ་འདྲས་ཀྱི་ད་གང་ཅི་ཐབས་ཇུས་ངན་པ་དེ་མར་ཕྱིར་བསྡུ་བྱེད་དགོས་ཀྱི་འདུག་ཟེར་བྱས་དེ་གཅིག་རེད། ད་གསུམ་པ་དེ་ད་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཉེ་ཆར་ད་ཕྱི་ཟླ་7པའི་ཚེས་1ལ་ཡ་ཨ་ནི་ཚེས་2ལ་ད་གང་ཅི་རྒྱལ་གཅེས་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་བ་དེ་ཨ་ནི་ང་རང་ཚོ་གི་ད་གང་ཅི་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དུ་དེ་འདྲ་ཞིག་ད་གང་ཅི་ཁོ་རང་གི་སྐུ་ལུས་དུ་མེ་མཆོད་ཕུལ་ཡོད་དུས་དེ་ལ་ཡ་ད་ང་ཚོས་དེ་གདུང་སེམས་མཉམ་སྐྱེད་ཚུལ་གྱིས་དེ་ལ་མ་ཎི་སྨོན་ལམ་གསོག་སྒྲུབ་ཞུ་ཡ་དང་དེ་ནས་ད་ལྟ་རྒྱ་གར་ཡུལ་མི་ཚོ་ལ་ད་གང་ཅི་ང་ཚོ་གོ་རྟོགས་སྤེལ་ཡ་དེ་ཚོའི་གི་ད་ཅིག་ཁོ་རང་གི་བློས་བཏང་གནང་པ་དེ་ཆུད་ཟོས་སུ་མ་འགྲོ་བ་བྱས་བྱས་དེ་རིང་ང་ཚོ་དེ་ཚང་མ་འདུག་མཉམ་འཛོམས་ཞུས་ཡོད་ཅེས་ཞུ་ཡ་ཡིན། ལས་འགུལ་འདིའི་ནང་ལོགས་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་ག་ནང་བཞིན་མཱི་སོར་བཅའ་བཞུགས་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས། ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་ལ། ལྷན་ཚོགས་དེ་དག་གི་ཚོགས་མིས་གཙོས་པའི་བོད་མི་སེར་སྐྱ་མི་མང་རྣམས་ནས། མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནས་སྟངས་དེ་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་བོད་ནང་གི་བོད་མི་ཡོངས་ཀྱི་གནས་སྟངས་མཚོན་ཐུབ་ཀྱི་ཡོད་ཅེས་འབྲེལ་ཡོད་ཀྱི་དེབ་ཅིག་པར་སྐྲུན་གནང་ཡོད་པའི་ཞིབ་ཕྲའི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་ལ་ཡ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བོད་དོན་གླེང་བའི་གཏམ་ཞེས་པའི་བོད་ཡིག་ཕྱག་དེབ་དེ་བཞིན་དབྱིན་བསྒྱུར་གནང་བ་ཞིག་དབུ་འབྱེད་གནང་ཡོད་པ་དང་། ཐེངས་འདིའི་ཕྱག་དེབ་དེ་ཡིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཙམ་མ་ཡིན་པར་རྒྱ་ནག་གཞུང་གི་གཉའ་གནོན་འོག་ལ་ཡོད་པའི་བོད་མི་རྣམས་ཀྱི་ཛ་དྲག་གི་གནས་སྟངས་མཚོན་ཐུབ་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་བོད་ནང་ལོགས་ལ་ཨ་ནི་ཅིག་དེ་ནང་བཞིན་གྱི་མི་རིགས་རང་གི་ནི་ཆོས་དང་སྐད་ཡིག་རིག་གཞུང་ལ་རྒྱ་ཡོད་མཁན་མང་པོ་ཞིག་ཡོད་རེད། ཁོང་ཚོ་ཚང་མ་ལ་ནི་ད་ག་ནང་བཞིན་གྱི་དཀའ་ངལ་དེ་འཕྲད་དང་འཕྲད་ཀྱི་ཡོད་རེད། དེབ་འདི་བརྒྱུད་བྱས་ཨ་ནི་ང་ཚོའི་གི་བོད་ནང་གི་ད་ལྟའི་གི་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་མང་པོ་ཅིག་དེབ་འདི་བརྒྱུད་ནས་ང་ཚོས་ཧ་གོ་འགྲོ་གི་རེད་བསམ་གྱི་འདུག་ལགས། ཐེངས་འདིར་རྒྱ་གར་ནང་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཞབས་ཞུ་ཚོགས་པའི་ཚོགས་གཙོ་དགེ་བཤེས་ཚེ་རིང་རྡོ་རྗེ་ལགས་ཀྱིས། བོད་ནང་གི་བོད་མི་ཁག་ཅིག་གིས་ཁོང་ལ་ཡིག་ཐོག་བརྒྱུད་བཙན་བྱོལ་ནང་གི་བོད་མི་ཚོར་ལན་ཕུལ་བ་ཞིག་སྒྲོག་སྦྱང་གནང་སོང་བའི་ནང་། ང་ཚོར་ཆོལ་ཁ་གསུམ་ཆིག་སྒྲིལ་དགོས་ཤིང་། ཆིག་སྒྲིལ་ཐོག་ནས་བོད་ཆེན་པོའི་ལས་དོན་ལ་འབད་ན་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཤར་ཐུབ་ཅིང་། བོད་ནང་ཁྲོམ་སྐོར་འདོད་ཀྱང་ཁྲོམ་སྐོར་གྱི་རང་དབང་མི་འདུག་ཚིག་གསུམ་བཤད་འདོད་ཀྱང་སྨྲ་བརྗོད་རང་དབང་མི་འདུག་སྨྲ་བརྗོད་རང་དབང་ཡོད་པ་ནི་རྒྱ་ནག་ལ་ཆེ་བསྟོད་བྱེད་པའི་རང་དབང་ཡོད་པས། བོད་ནང་གི་བོད་མི་རྣམས་ཀྱིས་བཙན་བྱོལ་ནང་གི་བོད་མི་རྣམས་ལ་རེ་བ་ཡོད་ཅེས་གསུངས་འདུག་ལགས་འོང་། ད་དེ་རིང་གི་ལས་རིམ་འདི་ད་ག་སྙན་སྒྲོན་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།